གུ་གང་ལྟར་ཡང་ངོ་སྤྲོད་པའི་ལྟུང་བ་དེ་ག་རེ་རེད། མྱུ་གུ་ཅན་གྱི་བདེན་མེད་ཕྲ་མོ་དེ་རེད། དེ་ལ་རྫུན་པ་རགས་པ་བཤད་ཡ་ཡོད་རེད་པས། བཤད་ཡ་ཡོད་མ་རེད། རྫུན་པ་ཕྲ་མོ་དེ་རེད། དེ་རེད་ད། ད་ཡང་དག་ས་དང་པོ་ཡིན་ན་འོ་ན་གང་ལྟར་ཡང་ངོ་སྤྲོད་པའི་ལྟུང་བ་ཞིག་སྟོང་ཉིད་ཡིན་པར་ཐལ། གཏོང་ཡོང་གི་རེད། གང་ལྟར་ཡང་ངོ་སྤྲོད་པའི་ལྟུང་བ་ཞིག་སྟོང་ཉིད་ཡིན་པར་ཐལ། དེ་བཞིན་དུ་ལ་བར་ཆད་མེད་ལམ་གྱིས་རྟོགས་པའི་ཕྱིར། རྟོགས་པ་རེད། མྱུ་གུ་གང་ལྟར་ཡང་ངོ་སྤྲོད་པའི་ལྟུང་བ་རྟོགས་པའི་ཕྱིར། སྟོང་ཉིད་ཡིན་པའི་ཕྱིར། མྱུ་གུ་གང་ལྟར་ཡང་ངོ་སྤྲོད་པའི་ལྟུང་བ་སྟོང་ཉིད་མ་ཡིན་པར་ཐལ། སྐད་ཅིག་ཕྱི་རྒོལ་ཡང་འདྲ་དེ་གི་མྱུ་གུ་གང་ལྟར་ཡང་ངོ་སྤྲོད་པའི་ལྟུང་བ་རྟོགས་པར་ཐལ། མ་རྟོགས་ཏེ། བྱས་ཙང་གང་ལྟར་ཡང་ངོ་སྤྲོད་པའི་ལྟུང་བ་རྟོགས་ནི། མ་རྟོགས་ཏེ་བདེན་མེད་མ་རྟོགས་པའི་ཕྱིར་ཁོ་སྟོང་ཉིད་ཕྲ་མོ་ཡིན་ཟེར་དེ་མ་ཡིན་པར་ཐལ། ཨ་ནི་ག་རེ་དེ། ག་བ་ཡིན་དེ་ནི། གང་ལྟར་ཡང་ངོ་སྤྲོད་པའི་ལྟུང་བ་ཟེར་གི་འདུག་སྔ་ལྟུང་བརྗོད་མ་ཐག་པ་དེ་མ་རེད་བ། གང་ལྟར་ཡང་ངོ་སྤྲོད་པའི་ལྟུང་བ། ལྟུང་བ་ཟེར་དུས་ག་ལ། གང་དུ་སྣང་བ་ནང་བཞིན་བདེན་པར་གྲུབ་པ་སྣང་བ་ནང་བཞིན་བདེན་པར་གྲུབ་པ་མེད་པ་དེ་རེད། མེད་པ་དེ་ཀུན་རྫོབ་ཕྲ་མོ་མ་ཡིན་པའི་ཕྱིར། སྣང་ལྟུང་གཉིས་ཚོགས་དེ་ལ་ག་རེ། ཀུན་རྫོབ་ཕྲ་མོ་བཞག་དགོས་རེད་མ་གཏོགས། གང་ལྟར་ཡང་ངོ་བོ་སྤྲོད་པའི་ལྟུང་བ་དེ་ཀུན་རྫོབ་ཕྲ་མོ་མ་ཡིན་པའི་ཕྱིར། དེ་གཉིས་ལོགས་ཀ་རེད། ཁོ་རང་ཚིག་ཁོ་རང་དེ་ན་གང་དུ་སྣང་བ་ནང་བཞིན་སྣང་བ་དེ་དུ་མ་གྲུབ་པ་ཟེར་གི་འདུག་གང་ལྟར་ཡང་ངོ་བོ་སྤྲོད་པའི་ལྟུང་བ་ཟེར་དེ་ག་རེ་ལབ་དགོས། སྣང་བ་དེ་དུ་མ་གྲུབ་པ་དེ་རེད། ཨ་རེད། སྣང་བ་དེ་དུ་མ་གྲུབ་པ་དེ་ཀུན་རྫོབ་ཕྲ་མོ་རེད་པས། དེ་ཡོང་གི་མ་རེད། བྱས་ཙང་ད་ལྟ་སྟངས་ཡག་ཏུ་མཐོང་དགོས། གང་ལྟར་ངོ་བོ་སྤྲོད་པའི་ལྟུང་བ་སྟོང་ཉིད་ཡིན་པར་ཐལ། དེ་བཞིན་དུ་ལ་བར་ཆད་མེད་ལམ་གྱིས་རྟོགས་པའི་ཕྱིར། རྟོགས་པ་དང་མྱུ་གུ་དེ་ལ་རྟོགས་པའི་ཕྱིར། མྱུ་གུ་གང་ལྟར་ངོ་བོ་སྤྲོད་པའི་ལྟུང་བ་དེ་སྟོང་ཉིད་ཕྲ་མོ་ཡིན། ཆོས་ཀྱི་བདག་མེད་ཕྲ་མོ་ཡིན་པའི་ཕྱིར། སྟོང་ཉིད་ཕྲ་མོ་ཡིན་པའི་ཕྱིར། སྟོང་ཉིད་ཡིན་པའི་ཕྱིར་ཟེར་ད་ལྟ་དེ་ན། དེ་བ་ནི་ག་རེ་ཞུ་གང་ནི་གང་ལྟར་ངོ་བོ་སྤྲོད་པའི་ལྟུང་བ་མ་རྟོགས་པར་ཐལ། དེ་ལས་ཡིན་དགོས་དོ། འོ་ན་དེ་མ་དེ་འཁྲུལ་གཞུང་གི་རྩོད་པ་རེད་ཡ། ད་སྐབས་འདིར་གཟུགས་བརྙན་ལ་སོགས་པའི་དཔེ་བཀོད་པ་ནི་ད་འདིར་ད། འཇིག་རྟེན་པའི་གི་གྲུབ་ཟིན་དཔེར་བཀོད་པ་ཡིན་གྱི། དེ་རེད་བ་ད། རྫུན་པ་རགས་པ་དེ་རེད་བ། དབུ་མ་པ་གིས་རྫུན་པ་བྱས་པའི། རྫུན་པར་བཞག་པ་གྲུབ་ཟིན་པ་ཞིག་དཔེར་བཀོད་པ་མིན་ནོ། དེ་ཡང་ཞལ་གྱེས་དུ་སྣང་བའི་གཟུགས་བརྙན་ལྟ་བུ་དེ། དེ་ལ་སྣང་ཡུལ་དེ་ནི་ཆ་འདི་ཙམ་ཞིག་ཞལ་གྱེས་དུ་སྣང་ལ། འདི་ཙམ་ཞིག་ཞལ་གྱེས་དུ་མི་སྣང་ངོ་ཞེས་རྣམ་པ་ཐམས་ཅད་དུ་དབྱེར་མི་ནུས་ལ། ཇི་ལྟར་གཟུགས་བརྙན་ཞལ་གྱེས་འཛིན་པའི་དབང་ཤེས་དེ་ལ་ཡང་ཆ་ཐམས་ཅད་ནི། ཨ་ནི་ག་རེ་འཁྲུལ་བ་མ་གཏོགས་མ་འཁྲུལ་བའི་ཆ་ཅིག་ཡོད་རེད་པས་ཟེར་ན། ཡོད་མ་རེད་ཟེར་ལབ་པ་རེད། ཆ་ཐམས་ཅད་ནི་ག་ལ་ཞལ་གྱེས་དུ་གྲུབ་པ་སྣང་དུ་ཡོད་རེད། དེ་ལྟར་འདི་ཙམ་ཞལ་གྱེས་དུ་མི་སྣང་ངོ་ཞེས་རྣམ་པ་ཐམས་ཅད་དུ་དབྱེར་མི་ནུས་ལ། ཞལ་གྱེས་ཀྱི་གང་སྣང་གི་ཆ་ཐམས་ཅད་ནི། སྣང་བ་དུ་ཡོད་པས་སྟོང་ཡང་ཟེར། ཡིན་ནའང་རང་གི་རྒྱུ་ལ་བརྟེན་ནས་སྐྱེ་བ་མི་འགལ་བ་དཔེ་བྱས་ནས། ད་གིན་ང་ཚོ་དེ་ཡིན་པ་དངོས་པོ་ཐོབ་པ་གཟུགས་བརྙན་ལ་སོགས་པའི་ཚུལ་ལ་ལྟོས་ནས་མ་གྲགས་པ་ཡིན། ཇི་ལྟར་དེ་ཡི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེ་ཡི་རྣམ་པ་ཅི་འགྱུར་ལྟར་ཟེར་བ་ལྟར་ཏེ། ཆ་ཐམས་ཅད་སྟོང་དུ་ཡོད་ན་ཡང་ག་ལ་སོ། རང་གི་རྒྱུ་ལ་བརྟེན་ནས་སྐྱེ་བ་མི་འགལ་བ་དཔེ་བྱས་ནས། དེ་བཞིན་དུ་ཕུང་པོ་རང་གི་མཚན་ཉིད་གྲུབ་པར་སྣང་བ་ན་ཡང་། ཕུང་པོ་ཡི་སྟེང་ནས་རང་བཞིན་གྱིས་གྲུབ་པར་སྣང་མི་སྣང་གི་ཆ་གཉིས། ག་རེ་ཟེར་སོང་། དབྱེར་མེད་པར་སྣང་ལ་ཟེར་དང་། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་ཡོང་དུས། ཆ་ཐམས་ཅད་ནི་ག་འདྲ། རང་གི་མཚན་ཉིད་གྲུབ་པར་སྣང་བས་ཁྱབ། གང་ཞིག་སེམས་ཅན་རྒྱུད་ཀྱི་མིག་ཤེས་ཡིན་ན་ཤེས་པ་ཡིན་ན། ད་མིག་ཤེས་དབང་ཤེས་ལབ་བཞག་འགྲིག་གི་འདུག་སེམས་ཅན་རྒྱུད་ཀྱི་དབང་ཤེས་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་རོ། བྱས་ན་འདི་ཡིན་སོང་ཙང་ག་རེ་འཁྲུལ་པའི་ཆ་གི་ཡོད་རེད་ཟེར་དུས། རང་གི་མཚན་ཉིད་གྲུབ་པར་སྣང་བའི་ཆ་ལ་འཁྲུལ་གི་ཡོད་རོ། ས་བརྒྱད་པ་མན་ཆད་ལ། ད་ས་བདུན་པ་མན་ཆད་ལབ་དགོས་མིན་འགྲོ། མ་རིག་པ་དང་མ་རིག་བག་ཆགས་གཉིས་ཀ་གིས་བསླད་པ་ཡོད་པ་བྱེད། ས་བརྒྱད་པ་ཡན་ཆད་ལ་ག་རེ། མ་རིག་པ་ལས་བྱེད་ཀྱི་མ་རིག་པ་སྤངས་ཚར་བ། ཡིན་ནའི་མ་རིག་བག་ཆགས་ཀྱིས་བསླད་པའི་ཆགས་ཀྱི་ཡོད་རོ། བྱས་ཙང་འདི་ཡིན་དུས་སེམས་ཅན་རྒྱུད་ཀྱི་དབང་ཤེས་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ། ད་ཤེས་པ་ལ་ཁྱབ་པ་གང་ཡོད་མ་ག་རེ་ཟེར་དུས་ཡིད་ཤེས་དེ་བཞག་དགོས་བྱེད་ཀྱི་རོ། འོ་འདུག་སེ་བྱེད་དུས། བྱས་ཙང་ཆ་ཐམས་ཅད་ནི་རང་གི་མཚན་ཉིད་གྲུབ་པར་སྣང་བ་མ་གཏོགས་རང་གི་མཚན་ཉིད་ཀྱིས་མ་སྣང་བའི་གྲུབ་པ་མ་སྣང་བའི་ཆ་ཅིག་ཡོད་མ་རེད། མེད་ཡིན་སོང་ཙང་། སྔོ་འཛིན་མིག་ཤེས་ལ་ཡང་མ་འཁྲུལ་བའི་ཆ་ཡོད་མ་རེད། ད་འདི་ག་ད་ལམ་རིམ་ཆེན་མོའི་ལུང་གལ་ཆེན་པོ་ཅིག་ཡོད་དེ། ལམ་རིམ་ཆེན་མོའི་ལུང་དེ། གཅིག་དགེ་ལུགས་རྒྱུགས་སྤྲོད་ལ་ཡིན་ནའི་འདྲ། ཨ་ནི་གཅིག་གྲྭ་ཚང་གི་རྩོད་རྒྱུགས་དང་། ཕྱོགས་མང་པོ་ཅིག་འདི་ལུང་དུ་ཁྱེར་ནས་རྩོད་བསྡད་ཀྱི་རེད་ད། རྩོད་པ་ནི་ཡང་འདི་ལུང་དུ་བཀོད་དགོས་རེད། ཅེས་འདི་ཁ་ཐོག་ད་འདི་སླེབས་འོང་། རྒྱུ་རྩ་སོང་མི་སྣང་བའི་ཆ་ཅུང་ཟད་ཅིག་མེད་ལ། ཡང་བ་དེ་ཤེས་མི་ནུས་པ་ནང་བཞིན་བྱས་ནས། དབང་པོ་རང་གི་མཚན་ཉིད་གྲུབ་པར་སྣང་བ་ནི་དབང་པོ་དེ་ནི་རང་བཞིན་གྱིས་གྲུབ་པར་སྣང་མི་སྣང་གི་ཆ་གཉིས་དབྱེར་མེད་པར་སྣང་ལ། དེ་ལྟར་སྣང་བ་ཡང་གང་སྣང་གི་ཆ་ཐམས་ཅད་ནི། སྣང་བ་དེ་འདྲ་ཡོད་པས་སྟོང་ཡང་ཞེ་ན། རང་གི་མཚན་ཉིད་གྲུབ་པར་སྣང་དུ་ཡོད་སོང་ཙང་ག་རེ། སྣང་ཆ་ཐམས་ཅད་ནི་རང་གི་མཚན་ཉིད་གྲུབ་པས་སྟོང་ཡང་། ཡིན་ཡང་རང་གི་རྒྱུ་རྐྱེན་ལས་སྐྱེས་པ་དང་། དེ་ལྟར་རང་གི་མཚན་ཉིད་གྲུབ་པས་སྟོང་པའི་གི་རྒྱུ་རྐྱེན་དབང་པོ་ལ་བརྟེན་ནས་རང་གི་མཚན་ཉིད་གྲུབ་པས་སྟོང་པའི་སྔོ་འཛིན་མིག་ཤེས་སྐྱེ་གི་རེད་བ། ཇི་ལྟར་རང་གི་རྒྱུ་ཡིས་བསྐྱེད་པ་དང་རང་གི་འབྲས་བུ་ཡིས་བསྐྱེད་པ་མི་འགལ་བར་སྒྲུབ་པ་ཡིན་ཏེ། ད་འདི་ཀ་དང་དེར་ད། ལན་འདི་རྒྱབ་པ་རེད་བ། རྩོད་པ་དེ་གི་ལན་འདི་རྒྱབ་པ་རེད་བ། འདུག་སེ། ཇི་ལྟར་རང་གི་མཚན་ཉིད་གྲུབ་པ་བདེན་པ་གཉིས་ཆར་དུ་ཡང་མེད་ན་ཡང་། རྒྱུ་ལས་འབྲས་བུའི་རྣམ་གཞག་རྒྱུ་འབྲས་ཀྱི་རྣམ་གཞག་རྒྱུ་ལས་འབྲས་བུ་སྐྱེ་བ་འཇོག་ཐུབ་ཀྱི་རེད་ཅེ་ན། བྱད་བཞིན་གྱི་གཟུགས་བརྙན་དཔེར་ན་བྱད་བཞིན་གྱི་གཟུགས་བརྙན་ལ་དེར་གང་སྣང་གི་ཆ་ཐམས་ཅད་ནི་སྣང་བ་དེ་དུ་མེད་ཀྱང་། ཡིན་ནའི་གཟུགས་བརྙན་མེད་པར་འགྲོ་གི་མ་རེད་བ་ཟེར། དེར་གཟུགས་བརྙན་མེད་པར་མི་འགྲོ་ཞིང་། འཇུག་ཤེས་ན་ཟེར་གཟུགས་བརྙན་མེད་པར་འགྲོ་གི་མ་རེད། དེ་གཟུགས་བརྙན་ན་ཡང་དབང་ཤེས་གཅིག་ག་རེད། ད་གིན་ལབ་པ་ནང་བཞིན་མེ་ལོང་དང་བྱད་བཞིན་གཉིས་ཀྱི་འཕྲད་པ་ལ་བརྟེན་ནས་རྒྱུ་ཚོགས་པ་ལ་བརྟེན་ནས་ཨ་ནི་ག་རེ། བྱད་བཞིན་ན་ཡང་དབང་ཤེས་གཅིག་ག་འདུག་འོ་དེ་ནང་བཞིན། འཇུག་ཤེས་པ་ན། ཨ་ནི། དབང་པོ་ལ་ཡང་རང་མཚན་གྱིས་གྲུབ་པའི་སྣང་བའི་ཆ་ཐམས་ཅད་ནི། སྣང་བ་དེ་ཀྱི་དོན་དུ་མེད་ཀྱང་། ཡིན་ཡང་ག་ལ། དབང་པོ་ཡོད་པ་བཞག་ཐུབ་ཀྱི་རེད། ཞེ་ན། དབང་པོ་ཡོད་པ་ངེས་པར་འཇུག་ནུས་པ་ཞིག་འོང་ངོ་། ཞེ་ན་དབང་པོ་ཡོད་པ་བཞག་ཐུབ་པ་ཡིན་སོང་ཙང་། རང་གི་མཚན་ཉིད་གྲུབ་པས་སྟོང་ན་ཡང་དབང་པོ་ཡོད་པ་བཞག་ཐུབ་པ་ཡིན་སོང་ཙང་། ཞེ་ན་སྔོ་འཛིན་མིག་ཤེས་ཀྱིས་སྐྱེ་གི་རེད། དེ་ན་དེ་ག་ནང་བཞིན་སྔོ་འཛིན་མིག་ཤེས་ཀྱི་སྣང་བའི་ཆ་ནས་དབང་པོ་སྣང་བའི་ཆ་ནས་དབང་པོ་རང་གི་མཚན་ཉིད་གྲུབ་པ་མ་སྣང་བའི་ཆ་ཅུང་ཟད་ཅིག་ཡོད་མ་རེད། དེ་གི་གཟུགས་བརྙན་ནང་བཞིན་བྱས་ནས། ཡིན་ན་ཡང་ཅུང་ཟད་ཅིག་མེད་ན་ཡང་དེ་སྣང་བ་ནང་བཞིན་གྲུབ་ཀྱི་མ་རེད། དབང་པོ་རང་གི་མཚན་ཉིད་གྲུབ་ཀྱི་མ་རེད། ཡིན་ན་ཡང་དེ་གྲུབ་པས་སྟོང་པའི་གི་ཨ་ནི་དབང་པོ་འཛིན་པའི་མིག་ཤེས་དེ་སྐྱེ་གི་རེད། དཔེར་ན་གཟུགས་བརྙན་འཛིན་པའི་མིག་ཤེས་སྐྱེ་བ་ནང་བཞིན། འོ་དེ་ལབ་དགོས་རེད། བྱས་ཙང་འདི་སྐབས་སུ་ལམ་རིམ་ཆེན་མོའི་ལུང་། 619། འདི་བྱས་ནས་619། ལུང་འདི་བློར་འཛིན་ཐུབ་ན་ཡག་པོ་ཡོད་རེད། ང་ཚོས་ཡང་སྔ་མ་བདེན་གཉིས་འཛིན་གྲྭ་ཁ་ཐོག་ལ་འདི་རྟགས་གསལ་མང་པོ་གཏོང་ཡིན། དོགས་གཅོད་མང་པོ་ཅིག་བྱས་ཡིན། དེ་དུས་བདེན་གཉིས་འཛིན་གྲྭ་ཁ་ཐོག་ལ་ཨ་ནི་ག་རེ་དེ། དགེ་བཤེས་དམ་བཅའ། དགོས་འབྱུང་དམ་བཅའ་ཡོད། འོ་དེ་འདྲ་ནང་ལ་ཡང་རྟགས་གསལ་བཏང་། དམིགས་བསལ་བདེན་གཉིས་ཀྱི་འདི་རྟགས་གསལ་བཏང་པ་ཡིན། དོགས་གཅོད་མང་པོ་ཅིག་བྱས་པ་ཡིན། བྱས་ཙང་འདི་ཡང་མཁས་པ་ཚོ་གི་གསུང་ལན་སྐྱོན་སྟངས་མི་འདྲ། གསུང་སྟངས་མི་འདྲ་མང་པོ་ཡོང་གི་འདུག་འདིར་དང་། དེའི་དེར་ཕུང་པོ་མི་རྟག་སོགས་འཛིན་པའི་རྟོག་པ་ནི། སྣང་ཡུལ་ལ་འཁྲུལ་ཡང་ངེས་པའི་འཛིན་སྟངས་ལ་ཚད་མས་གནོད་པ་མེད་པས། ཕྱིན་ཅི་མ་ལོག་པའམ་མ་འཁྲུལ་བ་ཞེས་བྱ་ལ། ད་ཕུང་པོ་མི་རྟག་པ་འཛིན་པའི་རྟོག་པ། ཕུང་པོ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་ལབ་ན་འགྲིག་གི་རེད་བ། འོ་དེ་ག་རེ་ལབ་སོང་། སྣང་ཡུལ་ལ་འཁྲུལ་དགོས་རེད། ཡིན་ནའི་ངེས་པའི་འཛིན་སྟངས་ལ་ཡང་ཚད་མས་གནོད་པ་ཡོད་མ་རེད། ཚད་མས་གནོད་པ་མེད་ན་ག་རེ་མ་འཁྲུལ་བ་རེད་བ། ངེས་པའི་འཛིན་སྟངས་ལ་ཚད་མས་གནོད་པ་མེད་པ་ཡིན་སོང་ཙང་ཕྱིན་ཅི་མ་ལོག་པའམ་མ་འཁྲུལ་བ་ཞེས་བྱ་ལ། རྟོག་པ་ལ་དེ་བྱེད། ད་དབང་པོ་ཤེས་པ་རྣམས་ནི་འདིར་ད། དབང་པོ་ཤེས་པ་རྣམས་ནི་སྣང་ཡུལ་ལ་འཁྲུལ་ཞིང་མ་འཁྲུལ་བའི་ཆ་གཞན་ཡང་མེད་པས། ད་ད་གིན་ལབ་སོང་། སྔོ་འཛིན་མིག་ཤེས་ལ་དབང་པོ་སྣང་བའི་ཆ་ཐམས་ཅད་ནི། དབང་པོ་རང་གི་མཚན་ཉིད་གྲུབ་པ་མ་སྣང་བ་ཅིག་ཡོད་མ་རེད། མེད་ན་ཡང་ག་རེ། རང་གི་མཚན་ཉིད་གྲུབ་པས་སྟོང་པའི་ཨ་ནི་དབང་པོ་ལས་དེ་འཛིན་པའི་མིག་ཤེས་སྐྱེ་གི་རེད། ད་གིན་ང་ཚོ་བྱད་བཞིན་གཟུགས་བརྙན་སྣང་བའི་དབང་ཤེས་ལ་བྱད་བཞིན་སྣང་བའི་ཆ་ཐམས་ཅད་ནི། གཟུགས་བརྙན་སྣང་བའི་ཆ་ཐམས་ཅད་ནི་ཟེར་བ་རེད། བྱད་བཞིན་དུ་མ་སྣང་བ་ཅིག་ཡོད་མ་རེད། མེད་ན་ཡང་བྱད་བཞིན་གྱིས་སྟོང་པའི་གཟུགས་བརྙན་འཛིན་པའི་མིག་ཤེས་སྐྱེ་གི་འདུག་འོ་དེ་ལབ་པ་ཆོས་མ་འཁྲུལ་བ་ཞེས་མི་བྱའོ་ཞེ་ན། ཞེས་ལབ་པ་ད་རྟགས་གསལ་ག་རེ་བཏང་དགོས་རེད་ཟེར་ན། འོ་ན་ཡང་དབང་པོ་ཤེས་པ་རྣམས་ལ་ཡང་ཨ་ནི་སྣང་ཡུལ་ལ་འཁྲུལ་ཞིང་ཨ་ནི་མ་འཁྲུལ་བའི་ཆ་གཞན་མེད་པར་ཐལ། ཞེས་དང་། མ་འཁྲུལ་བའི་ཆ་གཞན་མེད་པས་མ་འཁྲུལ་བ་ཞེས་མི་བྱའོ་ཟེར་ཏེ། ད་གིན་ཕུང་པོ་མི་རྟག་པ་འཛིན་པའི་རྟོག་པ་དང་ཁོ་གཉིས་ཁྱད་པར་ཕྱེ་ཚར་སོང་། མ་འཁྲུལ་བའི་ཆ་གཞན་ཡོད་པར་ཐལ། དཔེར་ན་སྔོ་འཛིན་མིག་ཤེས་ལ་དབང་པོ་འཛིན་སྟངས་ཀྱི་ཆ་ལ་མ་འཁྲུལ་བ་ཡོད་པའི་ཕྱིར། དེ་བཏང་དགོས་པར་ཐལ། དབང་པོ་འཛིན་སྟངས་ཀྱི་ཆ་ལ་མ་འཁྲུལ་བ་ཡོད་པའི་ཕྱིར། ད་གིན་ཕུང་པོ་མི་རྟག་པ་འཛིན་པའི་རྟོག་པ་དེ་སྣང་ཡུལ་ལ་འཁྲུལ་ཞིང་ངེས་པའི་འཛིན་སྟངས་ལ་ཚད་མས་གནོད་པ་མེད་པར་སོང་བ་ནང་བཞིན་བྱས་ནས། དབང་པོ་ཤེས་པ་རྣམས་ལ་ཡང་སྔོ་འཛིན་མིག་ཤེས་ལྟ་བུ་ལ་ཡང་སྣང་ཡུལ་ལ་འཁྲུལ་ནས་ཡང་། འདི་ངེས་པའི་འཛིན་སྟངས་ད་ངེས་པ་ལ་ཡང་ཡོད་མ་རེད་བ། འཛིན་སྟངས་ལ་མ་འཁྲུལ་བའི་ཆ་ཡོད་པའི་ཕྱིར། འཛིན་སྟངས་ལ་མ་འཁྲུལ་བའི་ཆ་ཡོད་པར་ཐལ། འཛིན་སྟངས་ལ་དབང་པོ་རང་གི་མཚན་ཉིད་གྲུབ་པ་འཛིན་མེད་པའི་ཕྱིར་ལབ་པ་དང་། སྔོན་པོ་རང་གི་མཚན་ཉིད་གྲུབ་པ་མ་འཛིན་ཨ་འདྲ་བྱས་ན་སྔོ་འཛིན་མིག་ཤེས་དེ་ཡུལ་འཛིན་མ་ཡིན་པའི་ཕྱིར། རེད་བ། སྔོན་པོ་རང་གི་མཚན་ཉིད་གྲུབ་པ་འཛིན་ཡོད་ན་ཨ་ནི་དོན་འཛིན་ཆགས་འགྲོ་ཡིན་པའི་ཕྱིར། སྔོན་པོ་བདེན་པར་གྲུབ་པ་དེ་དོན་འཛིན་ཡིན་པར་ཐལ། ད་ཅི་དེ་གཏོང་དགོས་ཡོད་རེད། དེ་ཁྱབ་པ་མེད་ན། ཨ་ནི་ཕུང་པོ་མི་རྟག་པར་འཛིན་པའི་རྟོག་པ་ལ་ངེས་པའི་འཛིན་སྟངས་ལ་ཨ་ནི་མ་འཁྲུལ་བ་ཡིན་ཏེ། ཅི་ལྟར་ཕུང་པོ་མི་རྟག་པར་འཛིན་པའི་རྟོག་པ་སྣང་ཡུལ་ལ་འཁྲུལ་ཞིང་ངེས་པའི་འཛིན་སྟངས་ལ་ཚད་མའི་ནུས་པ་མེད་པས་ཕྱིན་ཅི་མ་ལོག་པའམ་མ་འཁྲུལ་བ་ཡིན་ཞེས་བྱ་ཟེར་དུས་ཁྱབ་པ་འཇལ་བ་རེད་བ་ཟེར། དེ་ནི་ཁྱབ་པ་འཇལ། དབང་ཤེས་དང་ཁོ་གཉིས་ཁྱབ་པ་འཇལ་བ་རེད། ད་ངེས་པའི་འཛིན་སྟངས་ལ་ཨ་ནི་ཕྱིན་ཅི་མ་ལོག་པའམ་མ་འཁྲུལ་བ་ཡར་བཞག་སྟེ། ཕུང་པོ་མི་རྟག་པར་འཛིན་པའི་རྟོག་པ་དེ་གི་འཛིན་སྟངས་ལ་བདེན་པར་གྲུབ་པ་མ་འཛིན་པའི་ཟེར་ཡ་དེ་ཨ་ཡིན། ཡང་མིན་ན་བདེན་པར་གྲུབ་པ་མ་ལབ་པ་བྱས་ནས་ཕུང་པོ་མི་རྟག་པར་འཛིན་པའི་རྟོག་པ་དེ་གི་འཛིན་སྟངས་ལ་ཨ་ནི་ག་རེ་ཟེར་དགོས་རེད། དོན་སྤྱི་དང་གཅིག་ཏུ་གྲུབ་པ་མ་འཛིན་པའི་ཕྱིར། སྣང་བ་ལ་ག་རེ་འཁྲུལ་བསྡད་ཡོད་རེད། གཅིག་ཏུ་གྲུབ་པ་འཁྲུལ་བསྡད་ཡོད། གཅིག་ཏུ་གྲུབ་པ་འཁྲུལ་བསྡད་ཡོད་རེད་བ། ད་ཡིན་ན་ཡང་ག་རེ་འཛིན་སྟངས་ལ་གཅིག་ཏུ་གྲུབ་པ་འཛིན་བསྡད་ཡོད་རེད། དོན་སྤྱི་དང་གཅིག་ཏུ་གྲུབ་པ་འཛིན་བསྡད་ཡོད་མ་རེད་བ། དེ་ལ་ཡ་ཡིན་ག་རེ་ལབ་གི། དེ་ཡིན་ན་བྱེད་པ་རེད་བ། དབང་ཤེས་ནི་ཡང་སྣང་ཡུལ་ལ་འཁྲུལ། ངེས་པའི་འཛིན། ད་ངེས་པ་མ་ལབ་པ་ཞིག་དབང་ཤེས་ངེས་པ་མ་ལབ་ན། ད་ངེས་མ་ངེས་ཟེར་ཡང་ཁྱད་པར་ཞིག་ཡོད་རེད་བ། ངེས་པ་རྟོག་པ་ལ་བཞག་དགོས་ཟེར་ཡ་ཅི་ཡོད་རེད་བ། ཞེས་དང་དེ་མ་གཏོགས་གཞན་ཅི་དང་དབང་ཤེས་ལ་ད་འཛིན་སྟངས་ལ་ཨ་ནི་རང་གི་མཚན་ཉིད་གྲུབ་པ་མ་འཛིན་པའི་ཕྱིར། མ་འཛིན་ཡང་ད། སྔོ་འཛིན་མིག་ཤེས་སྔོན་པོ་རང་གི་མཚན་ཉིད་གྲུབ་པ་མ་འཛིན་པའི་ཕྱིར། མ་འཛིན་དེ་ནི་ཁྱབ་པ་བཤད་ཡ་མེད་ཨ་ད། མ་འཁྲུལ་བའི་ཆ་ཅིག་ཡོད་ཨ་ད། རྟོག་པ་ལ་མ་འཁྲུལ་བའི་ཆ་ཡོད་རེད། དབང་ཤེས་ལ་མ་འཁྲུལ་བའི་ཆ་ཡོད་མ་རེད་ཟེར་ནས་ཁྱབ་པ་བཤད་པ་མ་ཡིན་པར་ཐལ། དེ་མ་འཁྲུལ་བའི་ཆ་མི་འདུག་བ། ཆ་འདུག་བ། ཆ་ཡོད་པ་ནི་འཛིན་སྟངས་ལ་མ་འཁྲུལ་བའི་ཆ་ཡོད་པའི་ཕྱིར། ཨ་ནི་མ་བྱས་ན་རྟོག་པ་ལ་ཡོད་དེ། རྟོག་པ་ཀུན་ཁྱབ་པ་ག་རེ་སྟོན་ཤེས་སོང་ཟེར། སྣང་ཡུལ་ལ་འཁྲུལ་གི་རེད། ཕུང་པོ་མི་རྟག་པར་འཛིན་པའི་རྟོག་པ་སྣང་ཡུལ་ལ་འཁྲུལ་བ་ནང་བཞིན་བྱས་ནས་སྔོ་འཛིན་མིག་ཤེས་སྣང་ཡུལ་ལ་འཁྲུལ་བ་གཅིག་པ་བྱེད་ད། ད་མ་ཁྱབ་པ་ག་བ་ནས་ཤེས་པ་རེད་ཟེར་དུས། ཕུང་པོ་མི་རྟག་པར་འཛིན་པའི་རྟོག་པ་དེ་ངེས་པའི་འཛིན་སྟངས་ལ་ཚད་མའི་གནོད་པ་མེད་པ་ཡིན་སོང་ཙང་མ་འཁྲུལ་བའམ་ཕྱིན་ཅི་མ་ལོག་པ་བཞག་གི་རེད་ས་རེད། དེ་ནང་བཞིན་སྔོ་འཛིན་མིག་ཤེས་དེ་ཡང་རང་གི་འཛིན་སྟངས་ལ་ཚད་མའི་གནོད་པ་མེད་པ་ཡིན་སོང་ཕྱིན་ཅི་མ་ལོག་པའམ་མ་འཁྲུལ་བ་བཞག་ཡིན་ཕྱིར། གཅིག་པ་རེད་སོང་། གཅིག་པ་ཡིན་དེ་ནི་ཁོ་གཉིས་མི་འདྲ་ཡག་གི་ཁྱད་པར་ཤེས་སོང་། ཁྱད་པར་མེད་ཨ་ཐང་། དབང་པོ་ཤེས་པ་རྣམས་ནི་ཟེར་གར་ཚིག་རེད་བ་ནི། དབང་པོ་ཤེས་པ་རྣམས་ནི་ཟེར་ཡ་ག་རེ། ད་དེ་གི་ཕུང་པོ་མི་རྟག་པར་འཛིན་པའི་རྟོག་པ་དང་ཁོ་གཉིས་ཕར་འགལ་རེད་བ། རྣམས་ནི་ཡང་ནི་ག་རེ་ཟེར། སྣང་ཡུལ་ལ་འཁྲུལ་ཞིང་མ་འཁྲུལ་བའི་ཆ་གཞན་ཡང་མེད་པས། ཅེ་ན་སྣང་ཡུལ་ལ་འཁྲུལ་བ་དང་མ་འཁྲུལ་ས་ཞིག་མི་འདུག་ངས་ཡིན་སོང་ཙང་ག་ལ་སོང་། མ་འཁྲུལ་བ་ཞིག་མི་བྱའོ། ཆ་ཐམས་ཅད་ནི་འཁྲུལ་བ་བཞག་གི་རེད་ལབ་རོ། ཕུང་པོ་མི་རྟག་པར་འཛིན་པའི་རྟོག་པ་ཆ་ཐམས་ཅད་འཁྲུལ་བ་བཞག་གི་མ་རེད། ངེས་པའི་འཛིན་སྟངས་ལ་ཨ་ནི་ག་རེ་ཟེར་སོང་། མ་འཁྲུལ་བ་བཞག་གི་མ་རེད་ག་ཟེར། ཕུང་པོ་མི་རྟག་པར་འཛིན་པའི་རྟོག་པ་ངེས་པའི་འཛིན་སྟངས་ལ་འཁྲུལ་བ་བཞག་གི་མ་རེད། མ་འཁྲུལ་བ་རེད། ཚད་མའི་གནོད་པ་ཡོད་མ་རེད། མེད་དེ། གཅིག་ཏུ་གྲུབ་པ་མ་འཛིན་པའི་ཕྱིར་ལབ་ཡ་དེ་རེད་དང་ག་རེ་རེད། ད་ཆ་དེ་གཏོང་དགོས། བྱས་ན་ཡང་རིགས་གཅིག་གིས་བླ་མ་དེ་འདྲའི་དོགས་གཅོད་བྱས་ཡིན། སྔོ་འཛིན་མིག་ཤེས་སྔོན་པོ་རང་གི་མཚན་ཉིད་གྲུབ་པ་འཛིན། ཡིན་ན་ཡང་། ག་རེ་ཟེར་དགོས་རེད། བདེན་འཛིན་མ་རེད་ཟེར། དེ་འདྲའི་ཁྱད་པར་བཤད་ཡ་དེ་ཅི་སླེབས་པ་རེད། ད་ཡིན་ན་དེ་འདྲ་གི་ལན་རྒྱག་པ་ཡིན་ན། ཡང་སྐྱོན་ག་རེ་ཡོང་གི་འདུག་ཟེར་དུས་བར་ན་སྔོ་འཛིན་མིག་ཤེས་ཀྱི་འཛིན་སྟངས་ལ། ཨ་ནི་ཕྱིན་ཅི་ལོག་པ་ཅིག་ཡོད་པ་དང་། ཆ་ནུག་རེད་བ། རེད་བ། ད་གིན་རྟོག་པ་དང་ཁྱད་པར་བཤད་ཡ་ནང་བཞིན་གྱི་ཁྱད་པར་བཤད་པ་ཡིན་ན། རྟོག་པ་ལ་ངེས་པའི་འཛིན་སྟངས་ལ་ཚད་མའི་གནོད་པ་མེད། ཁོ་རང་གི་མཚན་ཉིད་གྲུབ་པ་འཛིན་གྱི་ཡོད་མ་རེད། རེད་བ། ད་དབང་ཤེས་ལ་སྔོན་པོ་རང་གི་མཚན་ཉིད་གྲུབ་པ་འཛིན་གྱི་ཡོད། ཡིན་ནའི་ནན་འཛིན་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་མ་ཡིན། རང་གི་མཚན་ཉིད་གྲུབ་པ་འཛིན། རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་མ་ཡིན། ཁྱད་པར་ཞིག་བཤད་པ་ཡིན་ན། བར་ན་སྔོ་འཛིན་མིག་ཤེས་ཀྱི་འཛིན་སྟངས་ལ་གནོད་པ་སླེབས་ཚར་སོང་། ཁོ་གཉིས་ཁྱད་པར་ཤེས་དགོས་རེད། འཛིན་སྟངས་ལ་གནོད་པ་སླེབས་ཚར། ད་འདི་ལབ་པ་ཡིན་ན་ཟེར་བ་དང་། འཛིན་སྟངས་ལ་གནོད་པ་སླེབས། དེ་སླེབས་པ་ཡིན་ན་ལམ་རིམ་འདི་འོག་ཏུ་འགལ་འགྲོ་གི་འདུག་དེ་ལམ་རིམ་ཆེན་མོ་ནང་ལོགས་ལ་ཡང་། དབང་ཤེས་ལ་སོགས་པ་རྟོག་མེད་ཀྱི་ཤེས་པའི་འཛིན་སྟངས་ཐམས་ཅད་ནི་ནམ་ཡང་རིགས་པས་སུན་འབྱིན་པ་མིན་ནོ་སྟེ། དབང་ཤེས་ལ་སོགས་པའི་རྟོག་མེད་ཀྱི་ཤེས་པའི་འཛིན་སྟངས་ཐམས་ཅད་ནི། ནམ་ཡང་རིགས་པས་སུན་འབྱིན་པ་མིན་ནོ། དེའི་ཕྱིར་རིགས་པའི་འཛིན་སྟངས་སུན་ཕྱུང་བར་བྱ་བའི་བློ་ནི་ཟེར། ཡིད་ཤེས་རྟོག་པ་ཁོ་ན་དང་ཟེར་དང་། དེ་ཡང་བདག་ཏུ་འཛིན་པ་གཉིས་སམ་དེ་དག་གིས་བཏགས་པའི་གི་ཡུལ་ལ་ཁྱད་པར་སྒྲུབ་འདོད་པའི་རྟོག་པ་རྣམས་ཡིན་གྱི། རྟོག་པ་གང་ཡིན་ཐམས་ཅད་ལ་ཡང་བཞག་གི་མ་རེད། ད་རྟོག་པ་ལོག་ཤེས་གང་ཡིན་པ་དེ་ལབ་ཀྱི་འདུག་འཛིན་སྟངས་ལ་སུན་འབྱིན་མཁན་དེ་ག་རེ་ལབ་སོང་། རྟོག་པ་རེད། རྟོག་པ་ཡང་རྟོག་པ་གང་ཡིན་མ་རེད། ཡིད་ཀྱི་རྟོག་པ། ཡིད་ཀྱི་རྟོག་པ་ག་རེ་བཞག་དགོས་རེད་ཟེར་དུས། བདག་ཏུ་འཛིན་པའི་བདག་འཛིན་གཉིས་དང་། དེ་ནས་སྒྲུབ་འདོད་པའི་རྟོག་པ་བཞག་དགོས་རེད། ཡིན་ནའི་རྟོག་པ་ཐམས་ཅད་མ་རེད། ད་གིན་ལབ་པ་ནང་བཞིན་ག་རེ་བཞག་ཟེར། ཕུང་པོ་མི་རྟག་པར་འཛིན་པའི་རྟོག་པར་ཆོས་ཅན་ལབ་ཚར་སོང་། འཛིན་སྟངས་ལ་ཕྱིན་ཅི་མ་ལོག་པའམ་ཚད་མས་གནོད་པ་མེད་མ་འཁྲུལ་བ་ཞིག་བཞག་དགོས་ལབ་ཚར་བ། ད་དེ་ནང་བཞིན་བྱས་ནས་དབང་ཤེས་ལ་སོགས་པའི་རྟོག་མེད་ཤེས་པའི་གི་འཛིན་སྟངས་ཐམས་ཅད་ནི་ནམ་ཡང་རིགས་པས་སུན་འབྱིན་པ་མིན་ནོ་ལབ་ཚར་སོང་། འོ་ན་རིགས་པའི་གི་འཛིན་སྟངས་སུན་འབྱིན་མཁན་དེ་ག་རེ་བཞག་ཟེར་དུས། དེ་ཡིད་ཀྱི་རྟོག་པ་ལ་བཞག་དགོས་རེད། དེ་ཡང་བདག་འཛིན་གཉིས་ནས་བཞག་དགོས་རེད། རྟོག་པ་ལོག་ཤེས་ཐམས་ཅད་བཞག་དགོས་རེད་ཟེར་ལབ་ཡོང་གི་འདུག་བྱས་ཙང་དེ་ལ་བརྟེན་ནས་སྔོ་འཛིན་མིན་ཕྱིར་སྔོན་པོ་རང་གི་མཚན་ཉིད་གྲུབ་པར་འཛིན་ཟེར་ལབ་མེད་པ་འདིའི་ལུང་གིས་ཁ་གསལ་པོ་བཀྲལ་ཡོང་གི་འདུག་ཟེར་བ་རེད། ད་རང་འདིའི་ཁུངས་ཁྱབ་པ་ག་རེ་དེ་ལམ་རིམ་དུ་ལུང་དེ་ག་རེ་བཞག་དེ་གཅིག་བྱས། གཉིས་ནི་ད་ལྟ་འདི་ཁོ་ད་མ་གཞི་འོག་ལ་ཚན་ཁ་གོ་དུ་ཡོང་གི་རེད། དེ་རྟགས་གསལ་མང་པོ་གཏོང་བསྡད་ཀྱི་རེད། ག་རེ་ཟེར་དུས་ག་ལ་དཔེར་ན་སྔོ་འཛིན་མིག་ཤེས་སྔོན་པོ་ལ་འཁྲུལ་ཟེར་གི་རེད་བ། སྔོ་འཛིན་མིག་ཤེས་སྔོན་པོ་ལ་ད་ཐལ་འགྱུར་ལུགས་ལ་ཟེར་གི་རེད་དོ། སྔོ་འཛིན་མིག་ཤེས་རང་གི་འཇུག་ཡུལ་ལ་འཁྲུལ་ཡོད་རེད་པ་རེད། ལོག་ཤེས་མ་རེད། སྔོ་འཛིན་མིག་ཤེས་དང་ཨ་ནི་སྔོ་འཛིན་རྟོག་པ་ཚང་མ་ག་རེ་རེད། རང་གི་འཇུག་ཡུལ་ལ་འཁྲུལ་ཡོད་རེད་པ་རེད། རང་གི་འཇུག་ཡུལ་ལ་འཁྲུལ་ཡོད་རེད་པ། གྲུབ་མཐའ་འོག་མ་ལོག་ཤེས་མཚན་ཉིད་བཞག་གི་རེད་བ། ཐལ་འགྱུར་ལ་དེ་བཞག་གི་མ་རེད། དེ་འདི་ཡིན་དུས་རང་གི་འཇུག་ཡུལ་ལ་འཁྲུལ་ཡོད་རེད་པ་ཡིན་ཟེར་བ་རེད། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་དེ་ཡང་ག་རེ་ཟེར་སོང་། སྒྲ་མི་རྟག་པ་ལ་འཁྲུལ་དགོས་རེད། བྱས་ཙང་ཡ་གི་ལེའུ་གསུམ་པ་འདི་ཡོད་རེད་བ། ང་ཚོ་དགོངས་པ་རབ་གསལ་ལེའུ་གསུམ་པ་ནང་ཨ་ནི་ག་རེ། དེ་ལ་འཁྲུལ་ན། ཆོས་དེ་ལ་ཚད་མ། ཆོས་དེ་ལ་མ་འཁྲུལ་བའི་ཤེས་པ་ཡིན་དགོས་ཟེར་ཏེ། ཐལ་འགྱུར་བ་མ་གཏོགས་པའི་གི་གཞན་ཚང་མ་གི་ཇི་སྐད་ཡིན་ལ་ཡོད་རེད། ཐལ་འགྱུར་བ་གིས་དེ་རྟོགས། དེ་ལ་འཁྲུལ་བ་ཡིན། འཁྲུལ་རྟོག་གཉིས་ཀ་བཞག་ཐུབ་པ། བྱས་ཙང་དེ་ཡིན་དུས་སྔོ་འཛིན་མིག་ཤེས་སྔོན་པོ་རྟོགས། སྔོན་པོ་འཁྲུལ། རང་གི་འཇུག་ཡུལ་ན་འཁྲུལ། དེ་ག་ནང་བཞིན་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ། ཨ་ནི་སྒྲ་མི་རྟག་པ་ལ་རྟོགས། སྒྲ་མི་རྟག་པ་ལ་འཁྲུལ། ད་སྔོ་འཛིན་མིག་ཤེས་ལ་བྱེད་ཀྱི་ཡིན་ན་སྔོན་པོ་ལ་འཁྲུལ་ཏེ་ད་གིན་ལབ་པ་རང་གི་འཇུག་ཡུལ་ལ་འཁྲུལ་ཏེ་རང་གི་མཚན་ཉིད་གྲུབ་པ་སྣང་ཡིན་ཟེར། འོ་དེ། དེ་ཡང་ཐལ་འགྱུར་ཐུན་མོང་མ་ཡིན་པ་རེད། ད་དེ་ཡང་མ་ཁ་གསལ་པོ་ནས་བྱེད་ཀྱི་ཡིན་ན་སྟོང་ཐུན་ནང་ལ་ཡོད། སྟོང་ཐུན། དེའི་ལུང་དེ་བ་ཞིག་དྲངས་བཞག་ན་དྲན་སོང་། སྟོང་ཐུན་འདི་སྟོང་ཐུན་གཅིག་ཡིན་ཤོག་གྲངས་465ནང་ལ་འདུག་བ། རང་རྒྱུད་པ་མན་ཆད་ཀྱི་ལུགས་ལ། རྗེས་དཔག་ཚད་མ་རྣམས་སྣང་ཡུལ་ལ་འཁྲུལ་ཞིང་ཞེན་ཡུལ་ལ་མ་འཁྲུལ་བར་འདོད་ཀྱང་། འདིར་ནི་དེ་ཁས་བླང་དུ་མི་རུང་སྟེ། ད་འདིར་ཟེར་ཐལ་འགྱུར་ལུགས་འདི་ལ་ཡང་། རང་རྒྱུད་པ་མན་ཆད་ཀྱི་རྗེས་དཔག་ཚད་མའི་སྣང་ཡུལ་ལ་འཁྲུལ། ཞེན་ཡུལ་ལ་མ་འཁྲུལ། ད་ཞེན་ཡུལ་འཇུག་ཡུལ་གཅིག་པ་ར་རྟོགས་པ་ལ་བྱས་ན་མ་འཁྲུལ་ཟེར་ཁྱད་པར་བཤད་པ་ནང་བཞིན་བྱས་ནས། ཐལ་འགྱུར་ལུགས་ལ་དེ་ཁས་བླང་གི་རེད་པས་ཟེར་ན་བླང་དུ་མི་རུང་སྟེ། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་ཚད་མ། སྒྲ་མི་རྟག་པ་རང་གི་མཚན་ཉིད་གྲུབ་པར་སྣང་བ། སྣང་ཡང་སྣང་བ་དེ་དང་མ་གྲུབ་པའི་རྟགས་ཀྱིས་ཟེར་ན། རྗེས་དཔག་དེ་སྒྲ་མི་རྟག་པ་ལ་འཁྲུལ་ཤེས་སུ་ག་ཟེར། མི་འགྲུབ་ན་ཟེར་བ་ད་དེར་སྣང་བ་དེ་རེད་མ་གྲུབ་པ་དེ་འཁྲུལ་ཤེས་སུ་མ་འགྲུབ་ན། མིག་ཤེས་ལ་ཡང་སྔོན་པོ་རང་གི་མཚན་ཉིད་གྲུབ་པར་སྣང་ཡང་སྣང་བ་དེ་དང་མ་གྲུབ་པའི་རྟགས་ཀྱིས་མིག་ཤེས་སྔོན་པོ་ལ་འཁྲུལ་བ་སྒྲུབ་ནུས་པ་ནི་འགལ་བའི་ཕྱིར་རོ། དེར་ཐལ། མིག་ཤེས་སྔོ་འཛིན་མིག་ཤེས་སྔོན་པོ་ལ་འཁྲུལ་ཏེ། སྔོན་པོ་རང་གི་མཚན་ཉིད་གྲུབ་པར་སྣང་བ་དེ་དང་མ་གྲུབ་པའི་ཕྱིར། འོ་དེ་རྟགས་བཀོད་པ་ལ་བརྟེན་ནས་ག་རེ། སྔོ་འཛིན་མིག་ཤེས་ཡུལ་སྔོན་པོ་ལ་འཁྲུལ་བ་དེ་སྒྲུབ་པ་རོ། དེ་ནང་བཞིན་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་ཡང་སྒྲ་མི་རྟག་པ་ལ་འཁྲུལ་ཏེ། ཁོ་སྒྲ་མི་རྟག་པ་སྣང་བའི་ཆ་ནི། སྣང་བའི་ཆ་ཐམས་ཅད་ནི་རང་གི་མཚན་ཉིད་གྲུབ་པ་མ་སྣང་བའི་ཆ་རྩ་ནས་མེད་པའི་ཕྱིར། ད་གིན་ལབ་པ་ནང་བཞིན། སྔོ་འཛིན་མིག་ཤེས་ལ་ཡུལ་སྔོན་པོ་སྣང་བའི་ཆ་ཐམས་ཅད་ནི། སྔོན་པོ་རང་གི་མཚན་ཉིད་གྲུབ་པ་མ་སྣང་བའི་ཆ་རྒྱུན་ཆད་ཡ་ཡོད་མ་རེད། ཆ་ཆད་ཡ་མེད་པ་ཡིན་སོང་ཙང་ཁྱེད་རང་སྔོ་འཛིན་མིག་ཤེས་ལ་མ་འཁྲུལ་བའི་ཆ་ཅིག་ཡོད་མ་རེད། ད་སྐད་ཆ་དེ་བཤད་འོང་། ད་ཡིན་ན་དེ་ལམ་རིམ་ཆེན་མོ་དེའི་ལུང་བཀའ་དོན་ལ་བྱས་ན། རྟོག་པ་དང་དབང་ཤེས་གཉིས་ཀྱི་ཁྱད་པར་འབྱེད་ཡོང་དུས། འཛིན་སྟངས་ཀྱི་ཁྱད་པར་འབྱེད་པ་ཡིན་ན། ཨ་ནི་འཛིན་སྟངས་ལ་གཅིག་པ་རེད་འདུག་སྔོ་འཛིན་མིག་ཤེས་ཀྱི་འཛིན་སྟངས་ལ་ཡང་སྔོན་པོ་རང་གི་མཚན་ཉིད་གྲུབ་པ་ཡོང་གི་མི་འདུག་ལམ་རིམ་འོག་གི་ལུང་དེ་འཛིན་སྟངས་ལ་གནོད་པ་མེད་ལབ་ཚར་བ། རང་གི་མཚན་ཉིད་གྲུབ་པ་འཛིན་གྱི་ཡོད་ན་ག་རེ། འཛིན་སྟངས་ལ་གནོད་པ་ཡོད་ཚར་བ། འོ་དེ་ཅན། ཅེ་ན་དེ་ན་འདི་ ལུགས་འདི་ལ་རང་དང་རྫས་བཏགས་དངོས་སུ་འགལ་བའི་ཚད་མ་ཡོད་མེད་ཀྱི་ལོག་ཤེས་ཡིན་མིན་དུ་འཇོག་གི། ཐལ་འགྱུར་ལུགས་ལ་ག་རེ། རང་གི་འཛིན་སྟངས་ལ་དངོས་སུ་འགལ་བའི་ཚད་མ་ཡོད་མེད་ཀྱི་ལོག་ཤེས་འཇོག་ཅིང་། རང་གི་འཇུག་ཡུལ་གྱི་གཙོ་བོ་ལ་ཟེར་བ་རེད་ད། དེ་རེད་བ། ད་དུ་ཞེན་ཡུལ་ལ་འཁྲུལ་མ་འཁྲུལ་དང་། རང་དང་སྣང་ཚུལ་འགལ་བའི་ཚད་མ་ཡོད་མེད་ཀྱི་ལོག་ཤེས་ཡིན་མིན་དུ་འཇོག་པ་མ་ཡིན་ནོ། འོ་འདི་ལུང་དེ་བློ་ལ་ཟིན་དགོས། འོ་ན་འདི་ལ་བརྟེན་ནས་ཡང་འདི་ཁ་ཐོག་ལ་བཤད་ན་རིགས་གཅིག་གིས་སྔོ་འཛིན་མིག་ཤེས་སྔོན་པོ་ལ་འཁྲུལ། རང་གི་འཇུག་ཡུལ་ལ་མ་འཁྲུལ། ད་ག་ནང་བཞིན་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་སྒྲ་མི་རྟག་པ་ལ་འཁྲུལ། རང་གི་འཇུག་ཡུལ་ལ་མ་འཁྲུལ། དེ་འདྲའི་གི་ཁྱབ་པ་འཇལ་དེ་ངེས་ཡོང་གི་རེད། དེ་ཡིན་ནའི་ད་འདི་ཁྱབ་པ་འཇལ་རྒྱུ་མེད་པ་ཐལ་འགྱུར་བ་དང་རང་རྒྱུད་པ་མན་ཆད་ཁོ་ག་རེ་གཅིག་མཚུངས་མ་ཡིན་པ། ཐལ་འགྱུར་ཐུན་མོང་མ་ཡིན་པའི་ཡང་བཞི་ཚང་། ཁོ་ཐུན་མོང་མ་ཡིན་པའི་བཞི་པ་དེ་ཧ་གོ་གི་འདུག་བ། ཡང་དེ་དོགས་གཅོད་དེ་འདི་བྱེད་བསྡད་ཀྱི་རེད།